འཛམ་བུ་མེ་ཨ། པ་ཇི་སི་གི་ས། རང་ཁ་དུ་ད། ཝང་བེ་ཡ་བུ་མི་ཨ་ཧུ། ཤི་ཅོ་ཁོ་ཡོ་གི་གུ་བེ་ཨི་སུ་ཡི་ཇེ་བུ་ལི་ལ། ས་ལི་བ་བོང་ལ་ཅོམ་བུ་ལི་ནུ་བ་ལང་ཇེ། ཚ་ཏི་མི་ནི་ཡུ་དང་ཡུ་པ་ང་ཡང་དང་ང་ཡང་སེ་ཡོ་འདེ་དང་། ལམ་ཕྱོགས་སྒྲོན། དེ་མི་ཉིན་དང་དེ་མི་ཉིན་དང་ཡི་གེ་དང་ཡང་བུ་ཤིན་ཏུ་ཁྲོ་ལས་རྣམ་པར་རྒྱལ་བའི་རྒྱན་གྱི་དབུས་སུ་ལྷ་དང་མིའི་དཔལ་འབྱོར་ཕུན་སུམ་ཚོགས་པ་བར་ཆད་མེད་པ་བཀྲ་ཤིས་ཡིད་དུ་འོང་བ་དེ་དག་སྦྱིན་གྱི་བྱ་བ་དང་། རྒྱུ་སྐར་བཅས་པའི་དཔལ་ལྡན་བླ་མ། དཔལ་ལྡན་བླ་མ་བློ་བཟང་ཐར་པ། ཐར་པ། དཔལ་བཟང་པོའི། ཞིམ་པ་ངའི་ཐེག་པ་ཆེན་པོའི། འོ་ཐུགས་རྗེ། ཐེག་པ་ཆེན་པོའི་གསུང་ཆོས་ཟབ་མོ། ཞིམ་མོ། ཞུས་པའི་ཡོན་དུ་ཞིང་ཁམས་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། བཞེས་ནས་ཀྱང་བདག་སོགས་མ་སེམས་ཅན་ཐམས་ཅད་ལ། སེམས་ཅན་ཐམས་ཅད་ལ། ཐུགས་བརྩེ་བ་ཆེན་པོའི་སྒོ་ནས། སྒོ་ནས། བྱིན་གྱིས་བརླབ་ཏུ་གསོལ།